ད་ད་ལྟ་འདི་སྔོན་ལ་ངས་ད་ཆུ་ཚོད་གཅིག་གཉིས་ཤིག་གོང་ལ་ངས་ད་འདི་བརྙན་ཐུང་ཅིག་བཟོས་བཏང་པ་ཡིན། ད་ད་ལྟ་འདུག་བསམ་བློ་བཏང་བསྡད་དུས་སྒང་ལ་ཡ། ད་ལྟའི་ཁོང་ཚོ་གི་བརྙན་ཐུང་གསུམ་ཅིག་གདོང་པ་སྟོན་ཡ་མེད་པ་བརྙན་ཐུང་གསུམ་ཅིག་བཏོན་འདུག་བ། ད་འདི་གདོང་པ་མ་སྟོན་པ་བྱས་བརྙན་ཐུང་གསུམ་དེ་བཏོན་བསྡད་ཡ་འདིའི་ནང་ལ་མ་འདུག་ཞིག་མ་ད་བསམ་གཞིག་བྱས་ཡོང་དུས་སྒང་ལ་ཡ། ད་ཆོབ་ཚ་པོ་ཞིག་མཐོང་གི་ཡོད་རེད་ངས། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་འདུག་བཏང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཀྱི་པར་དེ་ད་གདོང་མ་སྟོན་པ་བྱས་ད་ཁོང་ཚོ་ད་ཡ་ཡུལ་བཙལ་ནས། ད་འདི་འདི་རེད། ད་ཁོ་གྲྭ་པ་ཅིག་རེད་འདུག་ཨ། གྲྭ་པ་ཅིག་གིས་ད་ཁོའི་ཁོག་ལ་ཡ་ད་ངས་ནམ་རྒྱུན་ཞུ་བསྡད་ཡ་དེ་ཁོག་ལ་ཡ་དོལ་རྒྱལ་འབྱུང་པོ་ཞུགས་མེད་ན་ཞུགས་མེད་པ་ཡིན་ན་ག་རེ་རེད། ད་ཁོས་ལྟོས་ད། ཁོའི་གདོང་ལ་ལྟོས་ད། ཁོའི་མདོག་ལ་ཞིག་ལྟོས་ད། ཁོ་སྐད་བཤད་སྟངས་ལྟོས་ད། ད་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་ཡ་ད་འགྲེལ་བཤད་ལོག་པ་བརྒྱབ་བྱས་ད་ཁོ་མི་མང་མགོ་སྐོར་ཡ་གི་ཐབས་ཤེས་བཏང་གི་ཡོད་རེད་བ། ད་ཡོང་ཡ་མེད་པའི་ལས་ཀ་ཅིག་རེད། ཁོའི་ལས་ཀ་དེ། ཁོས་ཡོང་ཡ་མེད་པའི་ལས་ཀ་ཅིག་ད། སྐྱབས་མགོན་རིན་པོ་ཆེ་དངོས་གནས་འདི་འདྲས་ཅིག་ད་ག་སོ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་ཟེར་གྱི་ཡོད་རེད། ང་ཚོའི་རེད་བ། དངོས་གནས་ཅིག་ཕ་ཡ་དེ་ནི་གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་ང་ཚོ་ཞུ་གི་ཡོད་རེད། འདི་ད་ག་སེ་རྨོངས་དད་མ་རེད། ད་གསལ་པོ་ཞེ་པོ་ཅིག་རེད། གང་ལྟར་བས་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་དྲོན་མོ་ནས་གསུངས་ཡོད་རེད། ལུང་བསྟན་མང་པོ་ཡོད། ད་དེ་རྙིང་མའི་བླ་མ་བླ་ཆེན་རེད། ད་དུ་བ་ལུང་བསྟན་མང་པོ་ཡོད་རེད། དེ་གས་དེ་རེད་བ། དེ་འདྲ་ཅིག་གི་ད་ཞུ་བསྡད་མཁན་ལྷག་པར་དུ་ཅིག་ད་ལྟའི་ཆ་ལ་མ་ཕྱི་མིག་ཅིག་ལྟ་ཡོང་དུས་སྒང་ལ་རྗེ་རིན་པོ་ཆེ་གི་སྤྲུལ་པ་དངོས། རྗེ་རིན་པོ་ཆེ་དངོས་ཡིན་ཟེར་ང་ཚོ་བཤད་ཞུ་ཆོག་གི་ཡོད་རེད། ད་ག་ཞུ་བ་ཅིག་མ་རེད། གང་ཡིན་ཟེར་ན་རྗེ་རིན་པོ་ཆེ་གི་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་དངོས་གནས་དྲང་གནས་ཀྱི་ད་དཔེ་ད་ཉི་མ་ཤར་བ་ལྟ་བུ་བཟོ་མཁན། རྗེ་རིན་པོ་ཆེ་གི་ལྷག་ཅིག་ལ་ད་ཅིག་གི་ད་བྱས་རྗེས་གནང་བཞག་པའི་དེ་འདྲ་ཅིག་གི་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་མཁན་ཅིག་ལ་ཡ། ད་དེ་འདྲ་ཅིག་གི་ད་ང་ཚོ་རྗེ་རིན་པོ་ཆེ་གི་སྤྲུལ་པ་ལ་ལབ་ཆོག་པ་ཅིག་དེ་འདྲ་ཅིག་གང་ཟག་ཅིག་ལ་ད་འདིའི་གསུང་དེ་མར་བཏོན། ད་འདི་ལས་འགྲེལ་བཤད་ལོག་པ་བརྒྱབ་ཀྱི་མི་མང་མགོ་སྐོར་བཏང་ཡ་ཐབས་ཤེས་བཏང་ཡོང་གི་འདུག་བ། ད་འདི་བསམ་བློ་ཡག་པོ་ཞིག་བཏང་དང་། ང་ཚོ་མི་དེ་ཚོ་དེ་ད་བྱེད་སྟངས་ལྟོས་དང་། དོལ་རྒྱལ་བསྟེན་པའི་གི་བསྟེན་མཁན་ཚོ་གི་བྱེད་སྟངས་ཤིག་ལྟོས་དང་། དེ་མི་མང་པོ་གང་ཡང་མ་རེད། དེ་མི་ཉུང་ཉུང་ཞིག་རེད། མི་ཉུང་ཤས་ཅིག་རེད། ཁོ་རང་ཚོ་གི་བསམ་བློའི་གཏིང་ལ་ཡ་ག་རེ་ཡོད་མེད་དེ་ངས་ཧ་གོ་གི་མེད་དེ། བསམ་བློའི་གཏིང་ལ་ཡ་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མ་དགའ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་སྡང་ཟུག་ཡོད་པ་ཅིག་ལྷག་པར་དུ་དགའ་ལྡན་ཕོ་བྲང་ཟེར་དུས་སྔས་མ་ནས་དོལ་རྒྱལ་བསྟེན་པའི་གི་དོལ་རྒྱལ་རྗེས་འབྲང་པ། དོལ་རྒྱལ་ཁོ་རང་གིས་གཙོས་པའི་གི་རྗེས་འབྲང་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་སྡང་ཟུག་ཡོད་པ་ཅིག་དེ་ད་ད་གས་སྟོན་ཡོང་གི་འདུག་བ། ད་ཁྱེད་རང་ད་ལྟ་བརྙན་གསུམ་བཏོན་འདུག་བ། གདོང་པ་མེད་པ་བྱས། རྒྱལ་བ་རིན་པོ་ཆེ་གི་གསུང་དེ་གི་མར་ཅིག་བཏང་། ཡང་འདི་ལ་ཁོས་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། ད་ཁོས་འགྲེལ་བཤད་ཁྱད་མཚར་དེ་རྒྱབ་ཡོང་གི་འདུག་བ། སྙིང་རྗེ་ཡ་ཅིག་མེད་ན་ག་རེ་རེད་ད་དེ། བྱས་ཙང་ཁ་སང་ངས་ཞུས་སོང་བ། ད་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་ཆགས་ཀྱི་འདུག་དེ། བསྟན་དང་འགྲོ་བ་ཀུན་ལ་འཚེ། ད་བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱས་འདི་རེད་ད། འགྲོ་བ་ལ་ཡང་འཚེ་གི་ཡོད་རེད། བསྟན་པ་ལ་ཡང་འཚེ་གི་ཡོད་རེད། ད་དེ་གནོད་འཚེ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གི་རེད་བ། རྒྱལ་བ་རིན་པོ་ཆེ་ལ་གནོད་སོང་ན། སུ་ལ་གནོད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་སྤྱི་ལ་གནོད་ཀྱི་ཡོད་རེད། བོད་འབངས་སྤྱི་ལ་གནོད་ཀྱི་ཡོད་རེད། བོད་མི་རིགས་དང་བཅས་པ་རྩ་བརླག་འགྲོ་ཡ་གི་ཉེན་ཁ་དེ་འདྲ་ཅིག་གི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་སྐྱབས་ཡོང་བའི་སྐབས་ལ་དེ་འདྲའི་སྐྱབས་མཁན་ཅིག་ལ་ཡ་ཁྱེད་རང་ཚོ་གི་གནོད་འཚེ་བྱས་ཡོང་དུས། འགྲེལ་བཤད་ལོག་པ་བརྒྱབ་ཡོང་དུས་སྒང་ལ་ད་སངས་རྒྱས་བསྟན་པ་སྤྱི་ལ་གནོད་མཁན་ཡིན་པ་ཅིག་ད་ཁྱེད་རང་ཚོ་གསལ་པོ་ཞིག་ཆགས་སོང་ང་། སོ་སོའི་རང་མདོག་འདི་སོ་སོ་སྟོན་ཡོང་གི་འདུག་བ། ད་གང་ལྟར། དོལ་རྒྱལ་བསྟེན་མཁན་ཚོ་གིས་སོ་སོའི་རང་མདོག་སོ་སོ་གི་མདོག་འདི་ད་མར་སྟོན་ཡོང་གི་འདུག་བ། དེ་ལ་ངས་ལུང་མང་པོ་དྲང་དགོས་ཡ་མི་འདུག་རེད་བ། བྱས་ཙང་ཀ་ཁྱེད་རང་ཚོ་གི་བྱེད་སྟངས་འདི་ལ་བལྟས་ཡོང་དུས་སྒང་ལ་ད་ལྟའི་གདོང་མ་སྟོན་པ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གི་གསུང་ལ་ད་འགྲེལ་བཤད་ལོག་པ་བརྒྱབ་ནས་ཧ་ལམ་གྱི་སྐྱབས་མགོན་རིན་པོ་ཆེ་ནོར་བ་རེད་མདོག་མདོག་སྐྱབས་མགོན་རིན་པོ་ཆེ་ག་ཤེས་ཀྱི་མེད་པ་སོགས་སྟོན་ཡོང་གི་འདུག་གད་མོ་ལངས་ཡ་དེ་ཞིག་མ་རེད་པས། ད་དེ་གས་དེ་རེད་བ། ད་ལྟའི་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ། འཛམ་བུ་གླིང་སྤྱི་ཡི་གི་ད་མི་མང་གི་ད་བློ་གཟུ་བོར་གནས་ཀྱི་མི་མང་ཚང་མས་གི་ད་དཔེ་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞུ་སྟངས་ལྟོས་དང་། ད་ཁྱེད་རང་ཚོ་བྱེད་སྟངས་ཤིག་ལྟོས་དང་། ཁྱེད་རང་ཚོ་སྐད་བཤད་སྟངས་ཤིག་ལྟོས་དང་། ཁྱེད་རང་ཚོ་གི་བྱེད་སྟངས་ཤིག་ལྟོས་དང་། ད་ག་བ་སླེབས་སོང་། གནམ་ས་ཐུག་སོང་ཨ། གནམ་ས་ཐུག་སོང་ཨ། རེད་བ། ད་ཁྱེད་རང་ཚོ་གི་ད་ག་ཅིག་རྒྱ་མི་དམར་པོའི་གི་ལག་པ་ནས་དངུལ་ཅིག་རག་གི་ཡོད་ཙང་། ད་འདི་ལ་ད་ངོ་མ་ཆོད་པ་ཅིག་ད་ཁྱོད་ཚོ་ད་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་ཁྱོད་ཚོ་གདོང་སྟོན་མ་ཐུབ་པ་ཅིག་རྟག་ཏུ་བཤད་བསྡད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གསུང་ལ་འགྲེལ་བཤད་ལོག་པ་རྒྱག་གི་འདུག་འདི་ག་བ་སླེབས་པ་རེད། འདི་ག་རེ་ད་ག་རེ་བྱས་པ་རེད། འདི་ག་རེ་ཡིན་པའི་རྟགས་རེད། བྱས་ཙང་ཀ་ངས་ག་དུས་ཞུས་སོང་ཨ། རྒྱལ་དབང་ལྔ་པ་ཆེན་པོ་ཟེར་དེ་ལས་སླ་པོ་མ་རེད། རྩ་གསུམ་ལྷ་ཡི་ཞལ་གཟིགས་པའི་རྒྱུན་དུ་ནས་ཡོང་བསྡད་མཁན། བྱུང་བསྡད་མཁན། དེ་འདྲའི་ཅིག་གི་གང་ཟག་ཁྱད་པར་བ་སྐྱེས་བུ་དམ་པ་ཁྱད་པར་བ་ཅིག་གིས་ལོ་360་གོང་ནས་ད་དོལ་རྒྱལ་འབྱུང་པོ་ཟེར་ཡ་འདི། ད་ཁོ་རང་རང་གི་གཅིག་པོ་མ་ཡིན་པ་ང་ད་གུ་རུ་རིན་པོ་ཆེ་རང་གི་དཔལ་ལྡན་ལྷ་མོ་རང་གི་ད་ག་ད་ལྷ་ཆོས་སྐྱོང་སྲུང་མ་མང་པོ་ཅིག་གིས་ག་ད་འདི་ཡག་པོ་མེན་པ། དམ་སྲི་འབྱུང་པོ་ཡིན་པ་ངོ་བོ་དཔེ་ད་ག་འདི་གི་ད་ག་མེད་པ་བཟོ་དགོས་ཀྱི་ཡོད་པ་ཅིག་བོད་འབངས་བདེ་ཐབས་ལ་བཀོད་དགོས་ཀྱི་ཡོད་པ་འདི་མེད་པ་བཟོས་མ་ཐུབ་ན་བོད་འབངས་བདེ་ཐབས་ཡོང་གི་མེད་པ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་གནོད་ཀྱི་ཡོད་པ་ཅིག་འདི་ད་ག་ད་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ད་ལྟ་རྒྱ་འདྲེ་གི་བརྙན་གསུམ་སྟོན་ས་སྟོན་སྟངས་འདིར་སྟོན་ད་མཐོང་ཡོང་གི་འདུག་བ། ད་ལྟོས་དང་། ངས་ད་ལྟ་ཞུས་སོང་ཨ། སྐྱབས་མགོན་རིན་པོ་ཆེ་གི་གསུང་འདི་བཏོན། མ་བཏང་། འདི་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ད་བྱས་ན་འདི་ད་འདི་ག་རེ་བྱས་པ་རེད། འདི་ག་རེ་ཡིན་པའི་སྐད་ཆ་རེད། འདི་ག་རེ་ཡིན་པའི་རྟགས་རེད། གསལ་པོ་ཞེ་པོ་ཐོན་ཡོང་གི་འདུག་བ། རེད་བ། ད་རྒྱལ་བ་རིན་པོ་ཆེ་གི་གསུང་ལ་འགྲེལ་བཤད་ལོག་པ་སུས་བརྒྱབ་ཐུབ་ཀྱི་རེད་ད། འདི་དོལ་རྒྱལ་བསྟེན་མཁན་ཅིག་མེད་ན་སུ་རེད་ད་འདི། རེད་བ། ཁྱེད་རང་ཚོ་ག་རེ་མོ་གོ་ག་རེ་བཤད་བཞག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་ཡང་ནོར་འཁྲུལ་སྒྲུབ་ཐུབ་ཀྱི་མ་རེད། རེད་བ། ང་ཚོ་རྣམ་འགྲེལ་ལེའུ་གཉིས་པའི་གི་མཆོད་བརྗོད་ནང་ལ་ཡང་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ད་ཡོད་རེད་བ། འོ་ད་ག་རང་སྐྱབས་མགོན་རིན་པོ་ཆེ་ཏག་ཏག་འཇུག་གི་ཡོད་རེད། ཚད་མའི་སྐྱེས་བུ་ཡིན་པ། ཚད་མའི་སྐྱེས་བུ་ཡིན་པའི་རྒྱུ་མཚན་ད་ང་ཚོ་གསལ་པོ་རེད་བ། འགྲོ་ལ་ཕན་པ་བཞེད་པ་ཟེར་གསལ་པོ་རེད་བ་ད། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་དེ་དེ་མ་ལུང་དྲངས་རིགས་པ་དྲངས་བཏང་ཡོང་ན་ཏག་ཏག་ཁོ་རང་སྐྱབས་མགོན་རིན་པོ་ཆེ་ཚད་མའི་སྐྱེས་བུ་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་གཅིག་གི་ཚད་མའི་སྐྱེས་བུ་གང་ཟག་གཅིག་ལ་ད་ཁྱེད་རང་ཚོ་ད་མ་རྟོགས་ལོག་རྟོག་ཚང་མ་འདི་ག་ལ་སྦྱར་ནས་ད་ཁྱོད་ཚོ་འགྲེལ་བཤད་ལོག་པ་བརྒྱབ་ཡོང་གི་འདུག་བ། ཁུངས་འཁྱོལ་གི་མ་རེད། ལ་དག་གི་མ་རེད། ཁྱེད་རང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད། ཁྱེད་རང་ཚོ་བོད་སྐད་རྒྱབ་པའི་བོད་སྐད་ཅིག་བརྒྱབ་ནས་བོད་པའི་ངོ་གདོང་ཅིག་གིས་བོད་པའི་གི་ཁྲག་དེ་གཟུགས་པོ་ནང་ལ་རྒྱུག་ནས་དེ་འདྲ་བརྒྱབ་ཡོང་དུས་གང་ལ། འོ་ཁྱེད་ཚོ་ལབ་སྡུག་རྒྱག་གི་ད་ཁྱེད་རང་ཚོ་གྲས། འོ་མགྱོགས་པོ་ལབ་སྡུག་བརྒྱབ་ཡོང་ཁྱེད་རང་ཚོ་རེད་བ། འདི་རྒྱ་མི་དམར་པོའི་གི་ད། ཨ་ནི། རྒྱུག་ཁྱི་བྱས་ད་ཁོ་ཚོ་རྒྱུག་བྱས། ཁོག་ལ་ཡ་ད་ག་ད་དོལ་རྒྱལ་འབྱུང་པོ་དམ་སྲི་ཞུགས་ནས་གདོན་ཞུགས་ནས་ད་རྒྱལ་བ་རིན་པོ་ཆེ་གསུང་ལ་ཡ་འགྲེལ་བཤད་ལོག་པ་རྒྱག་ཡོང་གི་རེད་བ། འདི་བོད་མི་མང་བཙན་བྱོལ་ལ་བསྡད་མཁན་ཡིན་ན་རེད། འོ་ད་གཞིས་ལ་བཞུགས་མཁན་ཡིན་ན་རེད། གང་ལྟར་བོད་པ་བློ་གཟུ་བོར་གནས་མཁན་གཅིག་གིས་མཐོང་ཡོང་དུས་ག་ལ། འོ་ད་ཁྱེད་རང་ཚོ་གདོང་ལ་ཡ་ཐུགས་ལུས་རྒྱག་ཡ་རེད་མ་གཏོགས་འདི་དམ་སྲི་འབྱུང་པོའི་གི་བྱེད་དབང་ཅིག་རེད་མ་གཏོགས་ཅིག་གིས་འོ་ད་སུ་གཅིག་གིས་འདི་མི་བློ་གཟུ་བོར་གནས་པ་ཅིག་གིས་ཁས་ལེན་གི་མ་རེད། འོ་དེ་འདྲ་ཅིག་ག་དེ་རིང་འདིར་ཞུས་འདིར་བཞག་གི་ཡིན་རེད་བ། ད་ངས་མ་འོངས་པ་ལ་ག་ལེ་ག་ལེ་འདི་ཚོ་དེ་ཡང་སྐྱར་མུ་མཐུད་ནས་མ་ད་ག་ད་ཁྱེད་རང་ཚོ་ངས་འགྲེལ་བཤད་རྒྱབ་ཡ་འདི་ངས་མུ་མཐུད་ནས་ངས་ད་བཏང་ཡོང་གི་ཡིན། འོ་དེ་བཞག་ཡ་བྱས་བཀའ་དྲིན་ཆེ།